ཡང་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཟེར་ཞུ་ཡ་ཡིན། དེ་རིང་ཡང་ཁ་སང་གི་འཕྲོ་དེ་ནས་མར་སྤྱོད་འཇུག་མར་ཏོག་ཙམ་ཅིག་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ང་ཚོ་དེ་ལས་དེར་ལོག་པར་ལྟུང་དང་མགོན་མེད་དང་། བརྟུལ་ཞུགས་རྣམས་ལ་བགོ་བྱ་ཞིང་། རན་པ་ཙམ་དུ་བཟའ་བྱ་སྟེ། ཆོས་གོས་གསུམ་མ་གཏོགས་པ་སྦྱིན་ཟེར་མཚམས་དེ་སླེབས་ཏེ་ཡོད། ད་འདི་ནི་མར་ག་ཟེར་བ་རེད། གྲྭ་པ་རབ་ཏུ་བྱུང་བ་ཚོ་ལ་ཡ་དམིགས་བསལ་གྱི་བཀའ་སློབ་འདྲ་པོ་ཅིག་རེད་འདུག་བ། ད་དེ་སྤྱོད་འཇུག་ནང་ལ། ཨ་ནི་སོ་སོ་ལ་ཡ་རྒྱུ་ནོར་ལོངས་སྤྱོད་དང་ད་པེ་ཤག་དེ་འདྲ་ཡོད་པ་ཡིན་ན། མ་འོངས་པ་ལ་ཡ་འདི་དུམ་བུ་བཞི་ལ་བགོ་བཤའ་རྒྱབ་ཤོག་ཟེར་ད། དུམ་བུ་བཞི་འདི་ག་རེ་ལབ་ན། ཨ་ནི་དུམ་བུ་བཞི་ལ་བགོ་བཤའ་བརྒྱབ་ནས་དུམ་བུ་གསུམ་འདི་ཨ་ནི་ལོག་པར་ལྟུང་བ་ཟེར་ཡ་དེ། དུད་འགྲོ་དང་ད་ང་ཚོ་སེམས་ཅན་དུད་འགྲོ་རིགས་ཅིག་ཡོད་རེད་བ། དེ་ལ་ཡ་སྦྱིན་པ་བཏང་ཤོག་ཟེར། ལོག་པར་ལྟུང་བ་ལབ་ཡ་དེ་དུད་འགྲོ་ལ་གོ་བ་རེད། སྐྱེ་བ་སྔ་མ་ལ་ལོག་ལྟ་བྱས་པའི་འབྲས་བུ་དེ་ལ་ཚེ་འདི་ལ་དུད་འགྲོ་སྐྱེ་གི་དུད་འགྲོ་ལ་སྐྱེ་བ་ཡིན་ཙང་ལོག་པར་ལྟུང་བ་ཟེར། ད་མགོན་མེད་པ་ཟེར་དེ། མགོན་མེད་པ་ཟེར་དེ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་ད་ཟ་ཡ་འཐུང་ཡ་མེད་དེ་ངས་སྐྱོ་པོ་ཡོད་དེ་ངས་དེ་ཚོ་ལ་སྐྱབས་མེད་པ་དང་མགོན་མེད་པ་ཟེར་བ་ཅིག་ལོག་པར་ལྟུང་དང་མགོན་མེད་དང་ཟེར་དོན་དག་འདི་འདི་རེད། ད་མགོན་མེད་པ་ང་རང་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ནད་པ་སོགས་འདྲ་བོ་དེ་འདྲ་དང་། ཨ་ནི་ཟ་ཡ་འཐུང་ཡ་མེད་དེ་ངས་སྐྱོ་པོ་དེ་ཚོ་དང་ད་དེ་འདྲ་ལ་ཡ་ཨ་ནི་རོགས་པ་བྱེད་ཤོག་ཟེར། ད་ཁྱེད་རང་གི་གྲྭ་པ་རབ་ཏུ་བྱུང་བ་ཚོ་ལ་སོ་སོ་ལ་ད་ཅིག་པེ་ཤག་དང་དངུལ་དང་རྒྱུ་ནོར་ལོངས་སྤྱོད་ཏོག་ཙམ་ཅིག་ཡོད་པ་ཡིན་ན་དེ་དུམ་བུ་བཞི་ལ་ཕར་བགོ་ཤོག་ཟེར། ད་དུམ་བུ་བཞིའི་ནང་ནས་དུམ་བུ་གཅིག་དེ་དུད་འགྲོ་སྐྱོ་པོ་ཚོ་ལ་དུད་འགྲོ་དེ་ཚོ་ལ་ཡ་ཕར་སྤྲད་ཤོག་སྦྱིན་པ་བཏང་ཤོག་ཟ་ཡ་འཐུང་ཡ་ལ་སོགས། འདི་ནས་ག་རེ་ཟེར་དགོས་རེད། ཅིག་ག་ལབ་རེད། ང་རང་ཚོ་གི་འཛམ་བུ་གླིང་འདིའི་སྒང་ལ་མི་ཡིན་པ་ཅིག་ལ་ནད་པ་དང་ད་ག་ནང་བཞིན་ཡང་ཟ་རྒྱུ་འཐུང་རྒྱུ་མེད་བསྡད་པའི་སྐྱོ་པོ་དེ་ཚོ་ལ་བྱིན་ཤོག་དེ་ནས་བརྟུལ་ཞུགས་རྣམས་ལ་བགོ་བྱ་ཞིང་ཟེར། བརྟུལ་ཞུགས་ཟེར་ཡ་དེ་ད་ཆོས་ཉམས་ལེན་བྱེད་མཁན། སོ་སོའི་གི་སེམས་མ་ཐུལ་བ་ཡོད་བསྡད་མཁན་གྱི་ཕར་བཏུལ་མཁན་གྱི་ཆོས་ཉམས་ལེན་ལ་དེ་འདྲའི་གི་བཏུལ་བ་བྱེད་ཡ་གི་ལམ་ཁ་ལ་ཞུགས་བསྡད་མཁན་ཟེར་དུས་ཙམ་པ་ད་ཆོས་ཉམས་ལེན་བྱས་ནས། ད་ཅིག་རི་ཁྲོད་ལ་བསྡད་མཁན་ཡིན་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་འདི་ཚོ་ལ་ཡ་ཨ་ནི་ཁྱེད་རང་གིས་སྦྱིན་པ་སྦྱིན་བྱས་ཨ་ནི་ཕར་བགོ་དགོས་རེད་ཟེར། འོ་ད་དུམ་བུ་བཞི་བགོས་ནས་དུམ་བུ་གསུམ་འདི་དེ་ལ་བྱིན་བྱས། ད་དུམ་བུ་གཅིག་དེ་སོ་སོའི་གི་ཟ་ཡ་འཐུང་ཡ། དེ་ཡང་སོ་སོའི་དུམ་བུ་གཅིག་དེ་ཨ་ནི་རན་པ་ཙམ་དུ་ཟ་དགོས་རེད། ད་ག་དུས་ཡིན་ན་ཟ་བའི་སྒང་ལ་ཡ་རན་པོ་བྱས་ནས་ཟ་དགོས་རེད་ཟེར། ད་ཅིག་ཟ་ཡ་འཐུང་ཡ་ཡོད་ཟེར་ནས་ཨ་ནི་ཅིག་ང་ལ་ཟ་ཡ་གི་དངུལ་ཡོད། འཐུང་ཡ་གི་དངུལ་ཡོད། ངས་ཅིག་བྱེད་ཡ་གི་འདི་ཡོད་ཟེར་ནས་ཨ་ནི་བག་མེད་ལོངས་སྤྱོད་བྱེད་རྒྱུ་མ་རེད་ཟེར། རན་པ་ཙམ་དུ་ཟ་ཟེར་དོན་དག་འདི་རེད། ཨ་ནི་ང་རང་གི་ཚོར་སྣང་ཅིག་ག་རེ་བྱུང་སོང་ལབ་ན། སྔོན་མ་ང་སིང་ག་པུར་ཅིག་ཕྱིན་པ་རེད། བྱས་ཙང་སིང་ག་པུར་འདི་བ་ལ་ཨ་ནི་ངས་དོ་སྣང་ག་རེ་བྱས་སོང་ལབ་ན། རྒྱ་མི་དེ་ཚོ་གི་ལུགས་སྲོལ་འདྲ་བོ་ཅིག་ལ་ཨ་ནི་རྫིག་པོ་འདྲ་བོ་ཅིག་བྱེད་པའི་ཁུལ་འདྲ་བོ་ཅིག་མེད་འགྲོ། ཨ་ནི་ཟ་ཁང་ནང་ན་ཁ་ལག་མངགས་དུས་ཙམ་པ་ལ་ཅོག་ཙེ་འདི་ཏག་ཏག་གང་ཨ་ནི་ཚད་བསྒྲིགས་ཤོག་ཟེར་གི་འདུག་བྱས་ཙང་ཅོག་ཙེ་གི་ཚད་མང་འདྲ་མ་འདྲ་དེ་འདྲ་བསྒྲིགས་ནས་ཁ་ལག་དེ་ཚོ་བསྒྲིགས་ནས་ད་འདི་ལ་གོང་རྒྱག་གི་འདུག་ད་ཟ་ཐུབ་ན་འདྲ་འདུག་མ་ཐུབ་ན་འདྲ། རྒྱ་མི་ཟེར་ཁོས་ཙི་རེད་བ། ཁོས་ཙི་གི་འདུག་སེ་ལེན་བྱས་ཟ་ག་བྱས། ཉུང་ཉུང་མི་འདུག་ལྷག་མ་མང་དྲགས་ལྷག་འདུག་ཨ་ནི་བག་མེད་ལོངས་སྤྱོད་བྱེད་འགྲོ་ཡ། འོ་འདི་འདྲའི་ཆགས་འགྲོ་གི་འདུག་བྱས་ཙང་ད་ཟ་ཡ་འཐུང་ཡ་གོན་ཡ་ལ་སོགས་པ་ཚོ་ག་རེ་ཡིན་ན་ཡང་རན་པ་ཙམ་དུ་བྱེད་དགོས་རེད། ད་རན་པ་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར། བག་མེད་ལོངས་སྤྱོད་བྱེད་རྒྱུ་མ་རེད་གསུངས་ད། དེ་རིང་སང་ཉིན་འཛམ་བུ་གླིང་འདི་ག་ལ་དཀའ་ངལ་ཆེ་ཤོས་གཅིག་དེ་ཨ་ནི་ག་རེ། འཛམ་བུ་གླིང་གི་རི་སོར་སི་དེ་འཕྲོ་བརླག་འགྲོ་གི་འདུག་ཟེར་བ་ར། འཛམ་བུ་གླིང་གི་རི་སོར་སི་འཕྲོ་བརླག་འགྲོ་ཡ་དེ་རྒྱུ་མཚན་ག་རེ་ལབ་ན། ང་རང་ཚོ་མི་ཡི་དགོས་མཁོ་དེ་རན་པ་ཙམ་དུ་མ་བྱེད་པ་བྱས། དགོས་མཁོ་དེ་ཚད་ལས་འདས་པའི་གི་ད་ག་ལ་འདོད་རྔམ་བྱས་ནས་འགྲོ་བཞག་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་གི་ད་རི་སོར་སི་དེ་གི་དེ་འཕྲོ་བརླག་འགྲོ་བསྡད་ཡོང་ཡ་དེ་དེ་འདྲས་བྱེད་དགོས་རེད་བ། རེད་བ། འཛམ་བུ་གླིང་གི་གཏེར་ཁ་རྫོགས་འགྲོ་ཡ་དང་། ད་ག་ནང་བཞིན་ཟ་ཡ་འཐུང་ཡ་འབྲུ་རིགས་ལ་སོགས་པ་རྫོགས་འགྲོ་ཡ་དང་། ད་ག་ནང་བཞིན་ང་རང་ཚོ་དུག་ལོག་གོན་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཁོ་བྱུང་ས་དེ་གས་དེ་ད་ཚང་མ་ལོ་ལ་མཉམ་མ་ཐུབ་པས། ཡོད་མཁན་ཅིག་ལ་ཞེ་པོ་ཅིག་རྒྱུ་ཕྱུག་པོ་དེ་ཚོ་རྒྱུ་ཕྱུག་པོ་ཕྱུག་པོ་ཕྱུག་པོ་ཆགས། སྐྱོ་པོ་དེ་ཚོ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་བསྡད་ཡ་ཅིག་དེ་ང་ཚོའི་དཀའ་ངལ་འདྲ་བོ་དེ་འཕྲད་དེ་ནས་འདྲ་བོ་ཆགས་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ། རན་པ་ཙམ་དུ་བཟའ་བྱ་སྟེ། རྒྱལ་བ་རིན་པོ་ཆེས་ག་དུས་གསུངས་ད། ང་དཔལ་འབྱོར་དང་དེ་འདྲའི་སྒང་ལ་སླེབས་དུས་ང་མར་ཁི་སམ་མར་ཁི་སམ་གྱི་རིང་ལུགས་དེ་ཡིན་ཞེས་སྐུ་མདུན་གསུངས་ད། མར་ཁི་སི་ཛམ་དེ་ད་གང་ལྟར་མར་ཁི་སི་རིང་ལུགས་ཟེར་རིང་ལུགས་ཀྱི་ལྟ་བ་དེ་འཁྱེར་གྱི་ཡོད་གསུངས་ད། ད་ལྟ་ང་རང་འཛམ་བུ་གླིང་འདི་སྒང་ལ་ཀེ་པི་ཊ་ལི་ཛམ་ཟེར་དེ་ར། མར་ཁི་སི་ཛམ་ལབ་ཡ་དེ་མ་རེད། ད་ཀེ་པི་ཊ་ལི་ཛམ་ལབ་ཡ་དེ་ད་ག་ལ་དཔལ་འབྱོར་རིང་ལུགས་ཟེར་བ་རེད། ད་དེ་འདྲའི་འདྲ་བོ་ཅིག་ཡིན་དུས། ད་དེ་ཡི་ཕྱོགས་གཅིག་ནས་ཡག་པོ་འདྲ་བོ་ཅིག་རེད་དེ། ཕྱོགས་གཞན་དག་ཅིག་ནས་ད་དཀའ་ངལ་མང་པོ་ཞིག་འཕྲད་ཡ་ཅིག་དེ་ནས་ཡོང་དེ་གོ་ར། འོ་དེ་ད་ཆོས་གོས་གསུམ་མ་གཏོགས་པ་སྦྱིན། ད་གྲྭ་པ་ཚོ་གིས་སྦྱིན་པ་ག་རེ་སྦྱིན་རྒྱུ་ཡོད་མ་རེད་ལབ་པ་ཡིན་ན། ཆོས་གོས་གསུམ་དེ། ཆོས་གོས་རྣམ་གསུམ་དེ་སྦྱིན་པ་སྦྱིན་ཆོག་མ་རེད་གསུངས་པ། ད་གྲྭ་པ་རབ་ཏུ་བྱུང་བ་ཡིན་ན། ད་ང་ཚོ་ནམ་རྒྱུན་དཔེ་ཆ་དེ་ཚོ་ལ་ཡ། ཨ་ནི་ག་རེ་ཆོས་གོས་པགས་པ་བཞིན་དུ་བཅང་བར་བྱའོ་ཟེར་ནས་དཔེ་ཆ་དེ་ཚོ་ནང་དེ་འདྲ་གསུངས་ཡོད་རེད་ད། སོ་སོའི་གི་ཤ་དང་པགས་པ་ནང་བཞིན་སོ་སོའི་གི་ཆོས་གོས་རྣམ་གསུམ་དེ་བདག་པོ་དེ་འདྲ་བཞིན་རྒྱག་དགོས་རེད། དཔེ་ཆ་ཁ་ཤས་ནང་ལ་རང་གི་མིག་སྲུང་བ་ནང་བཞིན་སྲུང་དགོས་རེད་ཟེར་ཡ་དེ་འདྲ་ཡོད་བསྡད་པ་དེ་འདྲ་ཆགས་དགོས་རེད། བྱས་ཙང་གྲྭ་པ་རབ་ཏུ་བྱུང་བ་ཡིན་ན་ཆོས་གོས་རྣམ་གསུམ་ཟེར་ད། ད་གླང་གོས་དང་མཐང་གོས་དང་ད་གང་ལྟར་ག་རེ་ཡིན་ནའི་ད་ཆོས་གོས་བྱས་ནི་སྣམ་སྦྱར་བྱས་ནི་གདིང་བ། དེ་ད་གང་ལྟར་ཆོས་གོས་གསུམ་ཟེར་ད་རྣམ་གསུམ་དེ་ཚོ་ཨ་ནི་ག་ཟེར་བ་རེད། ད་ག་ནང་བཞིན་གྲྭ་པ་ལ་ཡང་གལ་ཆེན་པོ་གཅིག་ལྷུང་བཟེད་དེ་ཆགས་པ་རེད་བ། ཨ་ནི་དེ་ཚོ་ཨ་ནི་སྦྱིན་རྒྱུ་མ་རེད་ཅེས་ནས་གསུངས་པ་རེད། ད་འདི་སྦྱིན་རྒྱུ་མ་རེད་ཟེར་གསུང་ཡ་འདི་རྒྱུ་མཚན་དེ་རེད་ཞུ་ཡ་ཡིན། འོ་དེ་བྱས་ད་དེ་ནས་འོ་འདིར་ད་དེ་ནས་ད་གླང་གོས་དང་མཐང་གོས་དང་སྣམ་སྦྱར་དེ་གསུམ་འདི་ལ་ཆོས་གོས་རྣམ་གསུམ་ཟེར་བ་རེད་བ། ལྷུང་བཟེད་དེ་ད་གལ་ཆེན་པོ་ཆགས་འགྲོ་གི་རེད། ད་དེ་ནས་དེའི་འོག་དེ་ལ་དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར་ཟེར། ད་ང་རང་ཚོའི་གི་མི་ལུས་འདི་དམ་པའི་ཆོས་སྒྲུབ་ཡ་གི་མི་ལུས་འདི་ཨ་ནི་ད་ག་སེ་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ད་ད་ལྟ་སྐབས་སུ་བབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད། ངལ་ཞིང་དུབ་པའི་མཐའ་དང་འདོད་པ་བསོད་ཉམས་པའི་མཐའ་ཟེར་གཉིས་གསུང་གི་ཡོད་རེད་ད། ད་འདི་ག་རེ་དགོངས་དག་ད་འདི་ཡང་གཅིག་བྱས་སོང་། ཏོག་ཙམ་ཞུ་བ་ད་ཡང་འདི་གཅིག་ཁ་འཁྲུག་འདི་ངན་འདྲ་བ་བྱས། འོ། ངལ་ཞིང་དུབ་པའི་མཐའ་དང་འདོད་པ་བསོད་ཉམས་པའི་མཐའ་ཟེར་ཅིག་གསུང་གི་ཡོད་རེད་ད་སངས་རྒྱས་ཀྱིས། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་གི་ལུས་པོ་འདི་ཧ་ཅང་གི་ཡང་གྲ་རྒྱས་པོ་བྱས་ནས། སོ་སོའི་གི་འཚོ་བ་སྐྱེལ་དུས་ཙམ་པ་ལ་སོ་སོའི་ལུས་པོ་འདི་ལ་ཡ་ཨ་ནི་དཔེ་ཅིག་ཟ་ཡ་འཐུང་ཡ་ད་ག་རེ་ཡིན་ན་ཅིག་གོན་ཡ་ད་འདི་གས་དེ་དཔེ་ཧ་ཅང་གྲ་རྒྱས་པོ་དཔལ་འབྱོར་ཆེན་པོ་དེ་འདྲས། དེ་རིང་སང་ཉིན་གདན་ས་ཁག་ལ་ཡ་གྲྭ་པ་གི་གྲྭ་ཤག་ཡིན་ན་འདྲ་འདུག་ཨ་ནི་ནང་ལོགས་ཀྱི་བླ་བྲང་འདི་ཚོ་འདྲ་བོ་ཆ་བཞག་པ་ཧ་ཅང་གི་ད་རྒྱས་པོ་ཡོད་པ། ད་འདི་འདྲའི་ད་མཐའ་གཉིས་ནང་ནས་མཐའ་གཅིག་ལ་ལྷུང་ཚར། ད་འདི་དོན་དག་རྡོག་རྡོག་རེ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད། དཔལ་འབྱོར་ཟེར་ཡ་དེ་དགོས་ཡོད་མ་རེད་གསུང་བ་མ་རེད་སངས་རྒྱས་ཀྱིས། དགོས་ཀྱི་རེད་དེ་ཡིན་ནའི་དཔེ་ཧ་ཅང་གི་རྒྱས་སྤྲོས་བྱས་ན་འགྲིག་མ་རེད་ཅེས་ཅིག་གསུངས། ད་དཔེ་ཡང་གཟུགས་པོ་འདི་ལ་ཡ་སོ་སོའི་གཟུགས་པོ་འདི་ལ་ཡ་ཅིག་ཟ་ཡ་འཐུང་ཡ་ལ་སོགས་པ་དེ་སྐྱོ་པོ་ཞེ་པོ་བྱས་ནས་བསྡད་ཡ་ཅིག་ཡོད་ར། དེའི་མཐའ་གཅིག་རེད་ཅེས་གསུངས། ད་གང་ལྟར་དཀྱིལ་མ་ཅིག་ལ་འཚོ་བ་བསྟེན་དགོས་རེད་ཟེར་ནས་སངས་རྒྱས་ཀྱིས། མ་དྷྱ་མེ་ར་ཧོ་ཟེར་གྱི་འདུག་སངས་རྒྱས་ཀྱིས་གང་ལྟར་དཀྱིལ་མ་ལ་བསྡད་ཤོག་ཟེར་ཡ་ཅིག་ཡོད་ར། འོ་དེ་མཐའ་གཉིས་ལ་མ་ལྷུང་བ་ཅིག་དཀྱིལ་མ་ཅིག་ལ་བསྡད་དགོས་རེད་ཟེར་གསུངས། ཙང་ང་ཚོའི་མི་ལུས་དེ་མང་པོ་ཅིག་གིས་ད་མི་ཚེ་འདི་ནང་ལ་དོན་དག་ཆེན་པོ་དེ་འདྲའི་སྒྲུབ་ཡ་མེད་པ་ཅིག་ལ་ཡ། ཨ་ནི་དེ་འདྲའི་གི་ཆེད་དུ་ལ་ཡ་ཨ་ནི་ང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་སོ་སོའི་གཟུགས་པོ་ལ་ཡ་སྡུག་པོ་ཞེ་པོ་ཅིག་བཏང་བསྡད་ཡ་ཅིག་ཡོང་གི་ཡོད་རེད་ཞུ་ཡ་ཡིན། དཔེར་ན། ཕྱི་རོལ་པ་འདི་ཚོ་གིས་ཨ་ནི་ཅིག་ག་ལབ་པ་རེད། ཅིག་ག་ལབ་པ་རེད། དམར་ར་དམར་སང་བསྡད་ནས་སོ་སོའི་གཟུགས་པོ་ལ་ཡ། དཔེར་ན་ཆུ་མོ་གངྒཱ་གི་ཆུ་འདི་ཚོ་ནང་ཡ་གྲང་མོ་འདི་ཚོ་ནང་ལ་དེ་རིང་སང་ཉིན་དགུན་ཁ་རེད་དེ། ཨ་ནི་ཆུ་མོ་གངྒཱ་གི་ཆུ་གྲང་མོ་འདི་ཚོ་ནང་འཛུལ་ནས་ཨ་ནི་སྡིག་པ་དག་གི་རེད་ཟེར་སོ་སོའི་གཟུགས་པོ་ལ་སྡུག་པོ་ཞེ་པོ་ཅིག་བཏང་གི་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་སོ་སོའི་མཛུབ་གུ་ལྔ་ལ་ཡ་ཨ་ནི་འདི་སྲིང་བལ་བསྒགས་བྱས་སྣུམ་བསྐུས་བྱས་ཨ་ནི་མེ་སྤར་ནས་ཨ་ནི་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡ། འོ་འདི་འདྲས་ཀྱི་དཔེ་ལུས་ལ་ཡ་གདུང་བ་ཞེ་པོ་ཅིག་བསྟེན་བསྡད་ཡ་དེ་འགྲིག་མ་རེད་ཟེར། ཡང་ང་ཚོ་ལུས་འདི་ཡང་སྐྱིད་པོ་རྒྱགས་པ་ཞེ་པོ་བྱས་ནས་ཁོ་ལ་ཡ་ཨ་ནི་འཚོ་བ་ཞེ་པོ་ཅིག་དཔེ་རྒྱས་སྤྲོས་བྱས་པ་ཡིན་ན་དེ་འགྲིག་མ་རེད་ཟེར་ནས་འོ་འདུག་གསུངས་ཡོད་ད། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་བྱ་བ་ཕྲན་ཚེགས་ཀྱི་ཆེད་དུ་ལ་ཡ། སྤྱིར་བཏང་ནས་འདི་འདྲས་ཅིག་ག་ལབ་པ་རེད་ད་ཅིག་ད་ལྟ་འདི་ལུས་ལ་ཡ་སྡུག་པོ་བཏང་ནས་ཆོས་བྱེད་ཡ་ལ་སོགས་པ་དེ་ཚོ་གསུང་གི་ཡོད་པ་འདྲ། ད་ཡིན་ན་ཡང་ང་ཚོ་དེ་རིང་སང་ཉིན་མི་ཁ་ཤས་སོ་སོའི་མི་ལུས་རྩ་ཆེན་པོ་འདི་དོན་དག་ཅི་ཡང་མེད་པ་ཆང་རག་བཏུང་ནས་འཕྲོ་བརླག་བཏང་ཡ། ད་ག་ནང་བཞིན་ཅིག་ཉལ་ཐ། ཐ་མག་ཉལ་ཐ་ལ་སོགས་པ་བཏུང་ནས་འཕྲོ་བརླག་བྱས་ཡ། ད་ད་ག་ནང་བཞིན་ཁ་ཤས་ཁ་ཤས་ནི་དོན་དག་ཅི་ཡང་མེད་པ་བྱས་ལ་ཡ། ཨ་ནི་སོ་སོའི་བུ་དང་བུ་མོ་དགའ་བོ་རེ་ཞིག་བསྒྲིགས་ནས་ཨ་ནི་སོ་སོ་རང་སྲོག་བཅད་བསྡད་ཡ་དེ་ནི་ཡོང་གི་འདུག་ད་དེ་དོན་དག་ཆུང་ཆུང་ཞིག་དེ་འདྲའི་གི་སྲོག་བློས་བཏང་ཐུབ་ཀྱི་ཡོད་ན་རྒྱལ་ཁབ་དང་མི་རིགས་དང་ ཨ་ནི་སོ་སོ་ཆོས་ཉམས་ལེན་བྱེད་ཡག་ཆེད་དུ་སྲོག་བློས་བཏང་ཐུབ་ན་ཡག་པོ་རེད་བ། ད་ཅིག་བརྩེ་དུང་ལ་རྒྱ་ཡོད་མདོག་མདོག་བྱས་ནས་སྲོག་བློས་བཏང་བསྡད་དེ་ད་དོན་དག་ཆུང་ཆུང་འདྲ་བོ་ཅིག་ར་དྲང་པོ་བཤད་ན། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་དམ་པའི་ཆོས་ནི་སྤྱོད་པའི་བློས། ཕྲན་ཚེགས་ཆེད་དུ་བྱ་བ་ཕྲན་ཚེགས་ཀྱི་ཆེད་དུ་ལ་ཡ་སོ་སོའི་ལུས་དེ་བློས་བཏང་ཡ་དང་སོ་སོའི་ལུས་ལ་ཡ་ཨ་ནི་སྡུག་པོ་བཏང་ཡ་ལ་སོགས་པ་དེ་འདྲའི་གི་གནོད་པ་དེ་འདྲ་མ་བྱེད་གསུངས། བྱས་ཙང་དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར། ད་གང་ལྟར་ང་རང་ཚོ་གི་ལུས་འདི་ག་བ་ལ་བེད་སྤྱོད་གཏང་དགོས་མེད། དཀའ་ལས་ག་འདྲ་རྒྱག་དགོས་ཡོད་མེད། རང་གཅེས་འཛིན་གྱི་བསམ་བློ་གི་ཁ་གཏད་བཅག་ཡ་ལ་ཡ་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་ཡ་གི་ཆེད་དུ་ལ་ཡ་ག་འདྲ་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མེད་དེ་ག་དེ་ཡག་པོ་ཤེས་པའི་ཐོག་ནས་ལུས་འདི་བེད་སྤྱོད་བྱས་པ་ཡིན་ན། ཨ་ནི་རང་གི་སོ་སོ་ཡིན་ན་གི་བདེ་སྐྱིད་ཡོང་གི་རེད་ལ། གཞན་སེམས་ཅན་གྱི་བསམ་པ་ཡིན་ན་མྱུར་དུ་རྫོགས་ཐུབ་རེད། ད་མྱུར་དུ་འགྲུབ་ཐུབ་རེད། རྫོགས་ཐུབ་རེད་ཅེས་གསུངས་པ་རེད། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར་ཟེར་དོན་དག་འདྲ་བོ་དེ་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། སྙིང་རྗེའི་བསམ་པ་མ་དག་པ། ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་འགྲུབ་པའི་རྒྱུར་གཏང་ངོ་ཞེས་གསུངས་པ་རེད། ད་ང་རང་ཚོ་གི་ལུས་སྦྱིན་པ་བཏང་ཡ་དེ་གསུངས་པ་རེད། ད་ལུས་སྦྱིན་པ་བཏང་ཡ་དེ་ང་རང་ཚོ་ད་ལྟ་ལས་དང་པོ་བ་ཚོ་ལུས་སྦྱིན་པ་སྦྱིན་རྒྱུ་མ་རེད་ཞེས་དེ་འདི་ན་གསུང་གི་འདུག་ང་རང་ཚོའི་རྒྱུད་ལ་སྙིང་རྗེ་གི་བསམ་བློ་ཡང་དག་པ་ཅིག་མ་སྐྱེས་བར་དུ་ལུས་དེ་བཏང་རྒྱུ་མ་རེད་ཅེས་གསུངས་རེད། དཔེར་ན་ང་རང་ཚོ་ད་ལྟ་སོ་སོའི་ལུས་པོ་དེ་ཕར་བཞག་ཨ་ནི་སོ་སོའི་གི་ཁང་པ་དང་མོ་ཊ་དང་དེ་ཚོ་ལ་ཡ་ཨ་ནི་ཆགས་པ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། སོ་སོའི་ལུས་དང་ང་ཚོ་སོ་སོའི་ལུས་པོ་དང་ཚོར་བ་ཡོད་ར། སོ་སོའི་ལུས་དེ་ལ་ཚོར་བ་ཡོད་ར། ཁང་པ་དང་མོ་ཊ་དེ་ཚོ་ལ་ཚོར་བ་ཟེར་མཁན་ཡོད་མ་ར། ཡིན་ནའི་ང་ཚོའི་ཁང་པ་ལ་ཡ་མི་གཅིག་རྡོ་གཞུས་པ་དང་། ང་རང་ཚོ་མོ་ཊ་ལ་མི་གཅིག་རྡོག་རྒྱག་གཞུས་སོང་ན་ང་ཚོ་ཁོང་ཁྲོ་ཟ་གི་འདུག་སེམས་མ་སྐྱིད་པ་ཆགས་ཀྱི་འདུག་ཡིན་ནའི་རྡོ་གཞུས་ས་དང་ཨ་ནི་རྡོག་རྒྱག་གཞུས་ས་གི་ཁང་པ་དང་མོ་ཊ་གཉིས་ལ་ཁ་ཚོར་བ་ཡོད་མ་རེད་བ། ཡིན་ནའི་ང་རང་ཚོ་སོ་སོའི་ངོས་ནས་མོ་ཊ་དང་ཁང་པ་ལ་ཡ་ཆགས་པ་ཧ་ཅང་ཤུགས་ཆེན་པོ་ཡོད་དུས་དེ་ལ་གནོད་པ་ཞིག་བྱུང་ན་སོ་སོ་མ་སྐྱིད་པ་ཆགས་ཡ་དང་སེམས་ལ་མ་བདེ་བ་ཡོང་ཡ་ཅིག་ཡོང་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་ཨ་ནི་སོ་སོའི་མོ་ཊ་དང་ཁང་པ་ལ་ཆགས་པ་ཆེན་པོ་ཡོད་པ་ནང་བཞིན་དམིགས་བསལ་གྱི་ང་ཚོ་སོ་སོའི་ལུས་ཟེར་ཡ་དེ་ལ་ཞེ་པོ་ཅིག་ཆགས་པ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ། ཨ་ནི་ལུས་འདི་སྦྱིན་པ་བཏང་སོང་ན་ཆགས་པ་དེ་ལུས་ལ་ཆགས་པའི་ཆགས་པ་དེ་ད་ལྟ་སྤང་ཐུབ་མེད་པ་ཡིན་ཙང་ཨ་ནི་ང་ཚོ་ལ་སྡུག་བསྔལ་ཞེ་པོ་ཅིག་ཡོང་གི་ཡོད་རེད། གཅིག་འདི་རེད་ལ། གཉིས་ནི་ང་ཚོ་ད་ལྟ་དཔེར་ན་ང་འདྲ་བོ་ཆ་བཞག་ན་ཚོགས་ལམ་གྱི་ཐོག་ཡོད་མ་རེད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་བར་དུ་འགྲོ་དགོས་རེད། བྱས་ཙང་ལུས་པོ་བདེ་པོ་ཐང་པོ་མེད་ན་ཨ་ནི་ཚོགས་ལམ་སྦྱོར་ལམ་དེ་ཚོ་ཉམས་ལེན་བྱེད་ཆོས་ཉམས་ལེན་བྱེད་ཡ་ཅིག་ག་བ་ཡོང་གི་རེད། ཡོང་མ་རེད། བྱས་ཙང་ད་སོ་སོའི་གི་ལུས་འདི་སྦྱིན་པ་བཏང་ཨེ་འདྲ་བྱས་པ་ཡིན་ན། ཨ་ནི་སོ་སོའི་ལུས་པོ་བདེ་པོ་ཐང་པོ་མེད་ན་ཆོས་རྣམ་པར་དག་པ་ཅིག་སྒྲུབ་ཡ་ལ་ཡ་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་ཅིག་སྒྲུབ་ཡ་ལ་ཡ་ཨ་ནི་ལས་ཀ་མང་པོ་ཅིག་བྱེད་དགོས། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སོགས་རིམ་པ་བྱས་ནས་སྒོམ་ནས་འགྲོ་དགོས་ཡོད་ཙང་ཨ་ནི་སོ་སོའི་ལུས་དེ་བདེ་པོ་ཐང་པོ་མེད་ན་འགྲིག་གི་མ་རེད། བྱས་ཙང་ད་ལྟ་ཨ་ནི་ལུས་བཏང་ཡ་གི་དུས་ཚོད་དེ་ཆགས་ཀྱི་མ་རེད། གཅིག་ནི་ང་རང་ཚོ་ལ་ཡ་ལུས་ལ་ཆགས་པའི་ཆགས་པ། བྱང་ཆུབ་སེམས་དཔའ་དེ་ཚོ་ལུས་ལ་ཆགས་པའི་ཆགས་པ་མེད་པ་མ་ཟད་སེམས་ཅན་ལ་ཡང་སྙིང་རྗེ་དང་སྙིང་རྗེ་དེ་ཚོ་ཧ་ཅང་ཤུགས་ཆེན་པོ་ཡོད་པ་ཡིན་ཙང་སྙིང་རྗེ་གི་བསམ་བློ་དེ་ཡང་དག་པ་ཅིག་སོ་སོའི་ལུས་དེ་བཏང་དུས། དཔེར་ན་ང་རང་ཚོའི་སྒོར་མོ་1དང་སྒོར་མོ་5མི་གཅིག་ལ་སྤྲད་པ་ཡིན་ན་ཕངས་སེམས་སྐྱེ་གི་མ་རེད། དེ་ནང་བཞིན་སོ་སོའི་ལུས་དེ་མི་གཞན་ལ་བཏང་དུས་དཔེ་སྒོར་མོ་5སྤྲད་པ་དང་ཁྱད་པར་མེད་པ་ནང་བཞིན་ཅིག་བཏང་ཐུབ་ཡས་ཀྱི་ཕངས་སེམས་མེད་པའི་ཐོག་ནས་བཏང་ཐུབ་ཡ། སེམས་གཏིང་ནས་སེམས་ཅན་གཞན་ལ་ཕན་པའི་ཆེད་དུ་ལ་ཡ་བཏང་ཐུབ་ཡས་ཀྱི་ལུས་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཅིག་སླེབས་ན། ཨ་ནི་ལུས་དེ་ལ་ཡ་བཏང་བ་དེ་ལ་ཨ་ནི་སྡུག་བསྔལ་ཡོད་མ་རེད། དེ་དུས་ལུས་དེ་བཏང་བ་ཡིན་ན་འགྲིག་གི་རེད་ཟེར། ད་དེ་འདྲའི་སླེབས་ཡས་ཀྱི་མཚམས་འདྲ་བོ་དེ་ཨ་ནི་ཡ་འཕགས་པ་ཆགས་ན་མ་གཏོགས་དེ་ཡང་བྱང་ཆུབ་སེམས་དཔའི་གི་བྱང་འཕགས་དེ་འདྲ་ཆགས་ན་མ་གཏོགས་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། བྱང་ཆུབ་སེམས་དཔའི་གི་འཕགས་པ། བྱང་སེམས་འཕགས་པ་དེ་འདྲ་ཆགས་ན་མ་གཏོགས་དཀའ་ལས་ཁག་པོ་འདྲ་བོ་ཞིག་ཆགས་ཡོང་གི་རེད། ད་ཡིན་ནའི་ང་རང་ཚོ་མིའི་ལུས་འདི་ནང་ལོགས་ལ་ད་བྱང་སེམས་འཕགས་པ་ཡིན་མིན་མི་ཤེས་ཏེ། མཚམས་རེ་ང་ཚོ་བསམ་བློ་གི་ཐག་ར་ཞིག་གཅོད་ཚར་དུས། ལུས་འདི་བློས་བཏང་ཐུབ་ཀྱི་འདུག་དཔེར་ན་ང་ཚོ་དེ་རིང་སང་ཉིན་བོད་ནང་ལོགས་ལ་ཡ་ཨ་ནི་སྐུ་ལུས་མེར་སྲེག་བཏང་མཁན་མང་པོ་བྱུང་རེད་བ། བྱེད་ཀྱི་ད་ང་རང་ཚོ་ནམ་རྒྱུན་ཡིན་ན་དཀོན་མཆོག་གསུམ་མེ་ཆུང་ཆུང་ཅིག་ལ་ང་ཚོ་ཚ་ནས་ཨར་གཏིང་གི་ཡོད་མ་རེད། ཡིན་ནའི་མི་འདི་གས་འདི་གིས་སོ་སོའི་ལུས་པོ་གང་ག་མེ་ལ་བརྒྱབ་ཐུབ་འདུག་བྱས་ཙང་མིའི་བསམ་བློ་ཟེར་འདི་གིས་ཅིག་ག་ལ་བ་རེད། ཅིག་བློ་ཐག་རེད། བྱང་ཆུབ་སེམས་དཔའ་འདི་ཚོ་གིས་སོ་སོའི་ལུས་ལ་ཆགས་པ་ཏིལ་འབྲུ་ཙམ་ཡང་མེད་པ་བྱས་གཞན་སེམས་ཅན་གྱི་ཆེད་དུ་བློས་བཏང་གི་ཡིན་ཟེར་གི་འདི་འདྲའི་གི་བསམ་བློ་ནང་བཞིན་གྱི་ང་རང་ཚོ་བོད་པ་ཡིན་ན་ཡང་བོད་པའི་ནང་ལ་ད་འདི་གས་འདི་མི་བརྒྱ་དང་ག་ཚོད་ཙམ་ཅིག་50ལྷག་ཅིག་སྐུ་ལུས་མེར་སྲེག་བཏང་རེད། ཁོང་ཚང་མ་ད་ཅིག་འཕགས་པ་རེད། བྱང་ཆུབ་སེམས་དཔའ་འདི་འདྲ་རེད་ཟེར་ང་ཚོ་བཤད་ཐུབ་མ་རེད་དེ། ད་འདི་འདྲའི་མ་ཡིན་པ་ཅིག་ཡིན་ན། དེ་གས་དེ་གས་སེམས་ནང་ལོགས་ལ་སེམས་ཐག་ཤུགས་ཆེན་པོ་ཞེ་པོ་ཅིག་བཅད་ཡོད་ཀྱི་རེད་བ། སེམས་ཐག་ཤུགས་ཆེན་པོ་ཅིག་བཅད་ཡོད་པ་ཡིན་ཙང་ཨ་ནི་ལུས་འདི་ག་ཟེར་བ་རེད། བློས་བཏང་དུས་ཁོང་ཚོ་ལ་ དེ་ཙམ་གྱི་སྡུག་བསྔལ་ཡོང་གི་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དཔེ་སེམས་ཐག་ཆོད་ཚར་དུས་ཙམ་པ་ལ་འོ་འདི་འདྲས་མེད་འགྲོ་བསམ་གྱི་འདུག་ཅི་ད་གང་ལྟར། ཤེས་ན་ང་ཚོ་ཡིན་ན་ཨར་བསྟན་ས་མ་རེད། ད་འདི་གས་འདི་ཕ་གི་ལ་བསྡད་དུས་ཙམ་པ་ཨ་ལས་སྔོན་ལ་མེ་བརྒྱབ་དུས་ཙམ་པ་ལ་འདི་ཚོ་ལ་ད་སྡུག་བསྔལ་འདྲ་བོ་ཅིག་ད་ཚ་ཡ་འདྲ་བོ་ཅིག་ཨ་ཡོད་ན་བསམ་བསམ་འདྲ་བོ་དེ་འདྲས་མང་པོ་མཐོང་ཡ་ད། ད་དེ་རིང་སང་ང་ཚོས་མཇལ་ཡ་འདུག་འདི་གས་དེ། འོ་ད་དེ་འདྲས་རེད། བྱས་ཙང་སྙིང་རྗེའི་བསམ་པ་མ་བཏང་བར་ལུས་འདི་ག་དུས་ཡིན་ན་བཏང་རྒྱུ་ཡོད་མ་རེད། ཅི་ནས་འདི་དང་གཞན་དུ་ཡང་དོན་ཆེན་སྒྲུབ་པའི་རྒྱུར་བཏང་ངོ་། ད་ང་རང་ཚོ་ཨ་ནི། དོན་དག་ཆེན་པོ་གཅིག་སྒྲུབ་ཡག་གི་ཆེད་དུ་ལ་སོ་སོའི་ལུས་དེ་བློས་བཏང་བ་རེད་ཅེས་གསུངས་རེད། གཅིག་ནི་འདི་དང་ཚེ་འདི། འདི་ཟེར་ཡ་དེ་ཚེ་འདི་ལ་གོ་ཡ་བྱས། གཞན་ཟེར་ཡ་དེ་སྐྱེ་བ་རྗེས་མ་ལ་གོ་བ་ད། ཚེ་འདི་དང་སྐྱེ་བ་རྗེས་མ་ལ་ཡང་དོན་ཆེན་པོ། ཚེ་འདི་ལ་ཡིན་ན་དོན་དག་ཆེན་པོ་གཅིག་སྒྲུབ་ཡ་ཅིག་དང་། སྐྱེ་བ་རྗེས་མ་ལ་ཡིན་ན་དོན་དག་ཆེན་པོ་གཅིག་སྒྲུབ་ཡ་གི་ཆེད་དུ་ལ་སོ་སོའི་ལུས་དེ་བློས་བཏང་བ་རེད། ད་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སོ་སོའི་ལུས་དེ་བློས་བཏང་བ་ཡིན་ན། ཨ་ནི། མི་དེ་ལ་མི་ཚེ་འདི་ན་བདེ་སྐྱིད་ཆེན་པོ་གང་ཡང་ཡོད་མ་རེད་བ། ད་དོན་དག་ཆུང་ཆུང་གི་ཆེད་དུ་སོ་སོ་བློས་བཏང་བ་བཟོ་འདྲ་ཞིག་གང་དོན་དག་ཆེན་པོ་ཅིག་སྒྲུབ་ཡ། གཞན་གཅེས་འཛིན་གྱི་བསམ་བློའི་དབང་གིས་སོ་སོའི་ལུས་དེ་བློས་བཏང་བ་ཡིན་ན་ཚེ་འདི་ལ་ཡང་དོན་ཆེན་པོ་སྒྲུབ་ཐུབ་ལ། སྐྱེ་བ་རྗེས་མ་ལ་ཡང་དོན་ཆེན་པོ་ཞིག་སྒྲུབ་ཐུབ་བ། བྱས་ཙང་དོན་ཆེན་སྒྲུབ་པའི་རྒྱུ་ལ་ཡ་ད་ནི་ལུས་དེ་བློས་བཏང་དགོས་ཀྱི་རེད་ཟེར་ནས་འོ་འདི་གསུང་གི་ཡོད་པ་འདྲ། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་གཡོགས་པ་དག་ལ་མིན་ཞེས་གསུངས་པ་རེད། ད་འོ་ན་ལུས་འདི་ཆོས་སྒྲུབ་ཡས་ཀྱི་ཆེད་དུ་ལ་ལྷག་པར་དུ་ཀྱང་ནི་ཅིག་ག་ལ་བ་རེད། གཞན་གཅེས་འཛིན་གྱི་ཉམས་ལེན་བྱེད་ཡས་ཀྱི་ཆེད་དུ་ལུས་འདི་བློས་བཏང་དགོས་རེད་ལབ་ཀྱི་ཡོད་ན། འོ་ན་ཆོས་འདི་སུ་ལ་བཤད་དགོས་རེད། ནམ་རྒྱུན་མི་སུ་ལ་ཆོས་བཤད་དགོས་རེད། ཆོས་བྱེད་ན་ག་འདྲས་བྱེད་དགོས་རེད། ཆོས་འདི་སུ་ལ་བཤད་དགོས་རེད་པས་ལབ་ན། ནི། ཆོས་ལ་ཡ་གུས་ཞབས་མེད་དེ་ངའི་མི་གཅིག་ལ་ཡང་། ཆོས་ལ་དད་པ་མེད་བསྡད་པ་དང་ཆོས་ལ་གུས་ཞབས་མེད་བསྡད་མཁན་མི་དེ་ཚོ་ལ་ཆོས་བཤད་ན་འགྲིག་གི་མ་རེད་བ། ཨ་ནི་ཕན་ཐོགས་ཡོད་མ་རེད་བ། བྱས་ཙང་མ་གུས་པ་ལ་ཆོས་མི་བཤད། ཆོས་ལ་དོ་སྣང་ཡོད་བསྡད་མཁན། ཆོས་བྱེད་ཡ་ལ་གུས་ཞབས་ཡོད་བསྡད་མཁན། སོ་སོའི་ཆོས་ལ་དགའ་བོ་ཡོད་བསྡད་མཁན་གྱི་མི་དེ་ལ་ཆོས་བཤད་དགོས་རེད་ཟེར། མི་ན་བཞིན་དུ་མགོ་དཀྲིས་དང་། ད་ཡང་མི་ཁ་ཤས་ཆོས་ལ་དད་པ་ཡོད་པ་དང་གུས་པ་ཡོད་ན་ཡང་ཆོས་ཉན་ག་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཀུན་སྤྱོད་ཡག་པོ་མེད་བསྡད་པ་དེ་ཚོ་ལ་ཆོས་བཤད་རྒྱུ་ཡོད་མ་རེད་གསུངས་པ། ད་དཔེར་ན་ཆ་བཞག་ན་མི་ན་བཞིན་དུ་ཟེར་ན་མི་ན་ཟེར་ན་ན་བ་ཟེར་བ་ར། མི་ན་བ་ཟེར་ན་ན་གི་མི་འདུག་ན་གི་མེད་པ་ཟེར་བ་ར། བྱས་ཙང་ན་གི་མེད་བཞིན་དུ་ད་མི་ནད་པ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་མགོ་ལ་ཡ་ནི་ཅིག་མགོ་ལ་རས་གོན་ཡ་དང་ཞྭ་མོ་གོན་ཡ་དང་མགོ་དཀྲིས་ཟེར་དང་མགོ་དཀྲིས་པ་ཟེར་བ། ད་མགོ་ལ་ཞྭ་མོ་གོན་ཡ། སྔོན་མ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་གཞིས་ཆགས་དེ་ཚོ་སྐྱོ་པོ་ཞེ་པོ་ཅིག་རེད། སྐབས་དེ་དུས་མི་ཚང་དེ་ཚོ་ནང་ལ་སའི་ཀལ་ཟེར་བ་ར། ད་རྐང་འཁོར་ཟེར་བ་དེ་རེད་ཟེར། རྐང་འཁོར། རྐང་འཁོར་དང་ཨ་ནི་དེ་འདྲས་ཡོད་ན་ཨ་ནི་ད་མི་ཚང་དེ་དྲག་ག་གྲས་འགྲོ་གི་རེད་སྐབས་དེ་དུས། བྱས་ཙང་གཞིས་ཆགས་མི་དེ་ཚོ་གིས་རྐང་འཁོར་ཞོན་ནས་སླེབས་རེད། ད་དགོན་པ་ཡོད་ཡོད་དེ་བ། བྱས་ཙང་ང་ཚོ་དེ་དུས་སྤུ་གུ་ཆུང་ཆུང་རེད་བ། ཨ་ནི་ང་ཚོ་གྲྭ་པ་ཆུང་ཆུང་རེད། ད་ཁོ་ཚོ་གིས་ཨིན་ཆུང་ཟེར་ག་ཅིག་རེད་ང་ཚོ་ལ། བྱས་ཙང་ང་ཚོ་ཕ་ནས་སླེབས་འོང་དུས་ནས་མི་དེ་ཚོ་སའི་ཀལ་གྱི་སྐབས་དེ་དུས་ཀྱི་ད་བོད་ནས་ཕེབས་རྒྱུ་གི་ད་མི་དེ་ཚོ་རེད་བ། 59ཚོ་སྐྱབས་བཅོལ་སླེབས་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་མི་རྒན་པ་དེ་གས་དེ་མར་བབས་བྱས་ལམ་སང་ཁོ་རང་སའི་ཀལ་སྒང་ནས་མར་བབས་པ་མ་ཟད་མགོ་ལ་ཞྭ་མོ་དེ་གས་དེ་ཕུད་ཀྱི་འདུག་དེ་གུས་ཞབས་རེད་དོ། གུས་ཞབས་ཞེ་པོ་བྱེད། ད་གྲྭ་པ་ཚོ་ལ་ཞེ་པོ་གུས་ཞབས་བྱེད་ཀྱི་ཡོད་རེད། མགོ་ལ་ཞྭ་མོ་དེ་ཚོ་ཕུད་ཀྱི་ཡོད་རེད། ད་དེ་མི་ཐོག་རྗེས་མ་རྗེས་མ་དེ་ཚོ་བསླབ་ཐུབ་ཡོད་ས་མ་རེད་བ། ད་དེ་རིང་སང་ཉིན་པའི་སའི་ཀལ་དེ་ཚོ་ཞོན་ནས་བབས་རྒྱུ་ཚ་ད་གཡུག་ཞོག་ད་སྦག་སྦག་ད་དེ་ཚོ་གི་གྲྭ་པ་ཚོ་ལ་གཡས་གཡོན་དེ་བ་ལ་སྐྱོན་རོགས་ཡ་བྱེད་ཀྱི་མ་རེད་ལ། འབུད་རྒྱག་བཏང་རོགས་འབུད་རྒྱག་མ་བཏང་སོང་མ་བཏང་སོང་འདྲ་བོ་ཅིག་འགྲོ་ཡ་ཉེན་ཁ་ཚ་བོ་འདུག་བ། འོ་ད་འདི་རེད། ཨ་ནི་ད་ག་ནང་བཞིན་ཅིག་ཞྭ་མོ་དེ་ཚོ་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་གནང་དུས་ཞྭ་མོ་གོན་གྱི་འདུག་བ། ད་འདི་ནོར་བ་རེད། ཨ་ནི་ཁ་ཤས་སྐུ་མདུན་ཕེབས་སྐུ་མདུན་གྱི་གསུང་ཆོས་ལ་ཉི་གདུགས་ཕུལ་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་རང་གིས་ཨོ་ད་ཁྱེད་རང་ཚོ་ཉི་མ་ཚ་བོ་འདུག་ད་སྐུ་མདུན་གྱིས་འདི་གསུང་གི་འདུག་ཉི་མ་ཚ་བོ་འདུག་གནམ་གཤིས་འདི་བྱས་ཏེ་ཁྱོད་ཚོ་མགོ་ལ་ཡང་ཉི་གདུགས་ཡོད་ན་ཉི་གདུགས་ཕུལ་ཤོག་ཨ། མགོ་ལ་རས་དེ་འདྲ་སྒར་ཡ་ཡོད་ན་རས་སྒར་ཤོག་ཨ་ཟེར་སྐུ་མདུན་གྱིས་འདུག་གསུང་གི་འདུག་འོ་དེ་གསུང་ན་བླ་མའི་གི་གནང་བ་ཡོད་རེད། གནང་བ་ཡོད་ན་ནི་བྱེད་དགོས་རེད། གནང་བ་མེད་ན། འདི་ཡི་ཅིག་མགོ་ལ་ཞྭ་མོ་གོན་དེ་ཡ། གནའ་སྔ་མ་རྒྱ་གར་གྱི་ལུགས་སྲོལ་དེ་ཚོ་རྒྱ་གར་གྱི་རྒྱལ་པོ་དེ་ཚོ་སངས་རྒྱས་ཀྱི་ཁྲི་ལ་ཆོས་ཞུ་ག་སླེབས་དུས་ཅིག་གྲི་དང་རྒྱལ་པོ་དེ་ཚོ་གྲི་བཏགས་ཀྱི་ཡོད་ས་རེད། གྲི་དང་མགོ་ལ་ཞྭ་མོ་དེ་ཚོ་ཕར་ཕུད། གྲི་དེ་ཚོ་ཕར་བཞག་ཨ་ནི་ཆོས་ཞུ་ག་ཡོང་གི་རེད། དེ་གུས་ཞབས་རེད། ད་རྒྱ་གར་གྱི་ཡུལ་ཆོས་ལ་མགོ་ལ་ཞྭ་མོ་གོན་ཡ་རས་དཀྲིས་འགྲོ་ཡ་དེ་སྤྱིར་བཏང་ནས་མ་གུས་པ་ཅིག་བརྩི་གི་ཡོད་ས་ར། འོ་དེ་འདྲས་ཀྱི་ཆ་ནས་གསུངས་ཡོད་ས། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་། གདུགས་ཟེར་ད་ང་ཚོ་གདུགས་དེ་ར་ཉི་མའི་གི་ཉི་གདུགས་ཟེར་ན་འདྲ་འདུག་ཆར་གདུགས་ཟེར་ན་འདུག་ཅིག་འཁར་བ་ཐོགས་པ། ལག་པ་ལ་རྒྱུག་པ་དེ་འདྲ་འཁྱེར་འགྲོ་ཡ། ད་གནའ་སྔ་མ་ཡིན་ན་རྒྱ་གར་ལ་སྐྱོ་པོ་ཡིན་ཙང་ ཨ་ནི་མི་དེ་ཚོ་ད་ཅིག་ཕར་ཚུར་འགྲོ་དུས་སོ་སོའི་སྲོག་ལ་ཟེར་ན་འདྲ་འདུག་དེ་བ་ཁྱི་དང་དེ་འདྲས་ཀྱི་ད་ཅིག་མ་མུག་ཡ་ཆེད་དུ་ལ་ཨ་ནི་ཁོ་རྒྱུག་པ་དེ་འདྲས་འཁྱེར་འགྲོ་ཡ་ད་དེ་འདྲས་ཡོད་རེད་བ། དེ་འདྲས་ཨ་ནི་མཚོན་ཟེར་ཡ་དེ་གྲི་དང་དེ་འདྲས་འཁྱེར་ཡོད་ན་དེ་ཚོ་ད་ཆོས་བཤད་རྒྱུ་མ་རེད། ཆོས་བཤད་ས་ལ་དེ་འདྲས་འཁྱེར་ཆོག་མ་རེད་གསུངས་པ། ད་གདུགས་དང་འཁར་བ་མཚོན་ཐོགས་དང་། ཨ་ནི་མགོ་གཡོགས་པ་དག་ལ་མིན། ད་མགོ་གཡོགས་མགོ་ཡ་བེད་སྐོར་བཏུམ་བཞག་མཁན་དེ་འདྲ་ཡ་དེ་རིང་སང་གི་ཁ་ཆེའི་བུ་མོ་དེ་ཚོ་གིས་བཏུམ་གི་འདུག་བ། དེ་འདྲའི་བཏུམ་བཞག་པ་དེ་ཚོ་ལ་ཡ་ཨ་ནི་ཆོས་བཤད་རྒྱུ་མ་རེད་གསུངས། ད་དེ་ཚོ་ཀུན་སྤྱོད་ཀྱི་ཆ་ནས་སྡུག་ཅག་ཡིན་ས་རེད་བ། ད་ངས་འདི་བ་འཛིན་གྲྭ་ནང་ལ་སྤུ་གུ་ཚོ་ལ་ངས་མང་པོ་བཤད་ཀྱི་ཡོད། ད་དེ་འཛིན་གྲྭའི་ནང་ལ་སྤུ་གུ་ཁ་ཤས་དཔེ་ཞྭ་མོ་གོན་གོན་པ་སླེབས་འདུག་ད་ཞྭ་མོ་གོན་ཡ་དེ་གནའ་སྔ་མ་ཡིན་ན་མི་ཉི་མ་ཚ་བོ་དང་ཉི་མ་དཀའ་ཡ་དང་དེ་འདྲས་ཀྱི་ཆ་ནས་ཡིན་ས་རེད་བ། ད་ཅིག་བོད་དུ་བ་ལ་ཡང་གནམ་གཤིས་གྲང་མོ་སོང་ཙང་དེ་འདྲས་ཀྱི་ཅིག་ཁོ་གནམ་གཤིས་ལ་དཔག་པའི་ཁོ་གོན་ཡ་ད། ད་ཕྱིས་སུ་ད་ཞྭ་མོ་འདི་ལ་བཟོ་ལྟ་འདྲ་མ་འདྲ་དུས་ཁོ་དབྱིངས་འདྲ་བོ་ཅིག་ཆགས་ནས། ཨ་ནི་ད་ཅིག་ཁོ་འཛིན་གྲྭའི་ནང་ལ་གོན་ཡ་དེ་ཁོ་དབྱིངས་ཀྱི་རྣམ་པ་འདྲ་བོ་ཅིག་ག་ལ་བརྩི་གི་འདུག་ད་དེ་དེ་ནས་འདུག་སེ་ང་ཚོ་སྤྱོད་འཇུག་ནང་ལྟ་ན་ད་དེ་ཚོ་མ་གུས་པའི་ཆ་ནང་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་རྒན་པ་ཚོ་གིས་མར་གཞོན་པ་ཚོ་ལ་ཕར་བསླབ་ཡ་དེ་གལ་ཆེན་པོ་རེད་འདུག་འོ་ད་འདི་ངས་ད་ག་སེ་ཅིག་འཕྲོས་བཤད་ད་འཕྲོས་བཤད་ལབ་ནས་གང་ལྟར་སྤྱོད་འཇུག་ནང་ལ་མར་ཐོན་གྱི་ཡོད་པ་ཡིན་ཙང་ཨ་མ་ཅིག་ཞུས་བཞག་ན་བསམ་སོང་། ད་འདི་རེད། མ་གུས་པ་ལ་ཆོས་བཤད་རྒྱུ་མ་རེད། མི་ན་བཞིན་དུ་མགོ་ལ་ཡ་ཨ་ནི་ཅིག་ཞྭ་མོ་གོན་ཡ་དང་མགོ་དཀྲིས་ཡ་ལ་སོགས་པ་དང་ཨ་ནི་གདུགས་དང་འཁར་བ་ཐོགས་པ་དེ་ཚོ་ལ་ཆོས་བཤད་རྒྱུ་མ་རེད། ད་ག་ནང་བཞིན་མགོ་གཡོགས་པ་དག་ལ་མིན། ད་མགོ་ལ་ཡ་འདུག་སེ་རས་ཀྱིས་གཡོགས་བཞག་པ་དང་དེ་ཚོ་ལ་ཆོས་བཤད་རྒྱུ་མ་རེད་ཅེས་གསུངས་པ་རེད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་མཚམས་འདི་དེ་ལ་བཞག་དགོས་ར། ད་གང་ལྟར་ང་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་ཨ་ནི་བསམ་པ་པོ་རྣམས་ཀྱིས་ཨ་ནི་བསམ་བཞིན་པ་ཅིག་གསན་བཞིན་པ་ཅིག་གནང་བྱས། ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།